ཡ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་ཡ་ཏོག་ཏོག་ཅིག་ཞུ་ཡིན་རེད་བ། སྒྲུང་ཆུང་ཆུང་ཞིག་མཉམ་པོ་བྱས། ཨ་ནི་འདི་གི་དོན་སྙིང་པོ་འདི་མཐའ་མ་འདི་ལ་ཡ་ག་རེ་ཡིན་མིན་ཅིག་ཞུ་ཡིན་རེད་བ། གང་ལྟར་moral of the story། ང་ཚོ་ག་དུས་ཡིན་ན་ཚིག་ལ་ལྟ་ཡ་ཡོད་མ་རེད། དོན་ལ་ལྟ་དགོས་ཀྱི་ཡོད་རེད། ཚིག་རེ་རེ་ལ་ལྟ་བ་ཡིན་ན་དེ་ནི་མཐོང་ཡ་མེད་རྒྱུ་འདྲ་བོ་ཅིག་རེད། ད་གང་ལྟར་ད་དང་པོ་འདི་ལ་ཤེག་ཧ་སི་ན། With only one sentence, that is sentence of death. ད་རྒྱ་གར་གྱི་སྐྱབས་བཅོལ་ཟེར་ཡ་འདི་ང་ཚོ་དང་གཅིག་པ་གཅིག་རྐྱང་ཆགས་བསྡད་རེད། མོ་ག་རེ་ལབ་ན་as a guest རོ། མགྲོན་པོ། ད་ང་ཚོ་ཨ་རི་ཡིན་ན་ག་ལབ་རེད། Politically asylum ལབ་རོ། Political asylum ཆགས་ཀྱི་ཡོད་རེད། ང་ཚོ་ཁེ་ན་ཌ་ཡིན་ན་refugee status དེ་འདྲ་བྱས་བྱས་ལུང་པ་སོ་སོ་སོ་ལ་ཡ་treaty ལོགས་ཀ་ལོགས་ཀ་ཡོད་རེད། དེ་ལ་དཔག་པའི་འགྲོ་གི་ཡོད་རོ། ད་བང་ལ་དེཤ་གི་ཁྲིམས་ཀྱི་ཐོག་ནས་ཨ་ནི་མོ་རང་ལ་ཡ་sentence to death རོ། གང་ལྟར་སྲོག་ཐོག་གི་ཨ་ནི་ཉེས་པ་ཅིག་སྒང་ལ་གཏན་འབེབས་བྱས་ཡོད་རེད། ད་འདི་ཁྲིམས་ལབ་ཡ་འདི་སྒང་ལ་ངེད་ཀྱི་དང་པོ་རྡོག་རྡོག་རོབ་ཞུ་གི་འདུག་དང་པོ་མར་རྒྱབ་ཤིག་རྒྱག་འགྲོ་ན་ཤེག་ཧ་སི་ན་ལོ་སྔོན་མ་96ནས་2001བར་དུ་ཨ་ནི་ད་སྲིད་འཛིན་བྱས་བསྡད་རེད། དེའི་རྗེས་ལ་2001ནས་2024བར་དུ་ཡང་བསྐྱར་སྲིད་དོན་སྲིད་འཛིན་ཊརམ་གཉིས་པ་དེ་བྱས་རེད། གང་ལྟར་ཁྱོན་བསྡོམས་ནས་ལོ་21མོ་རང་གི་རྒྱལ་ཁབ་དེ་སྐྱོང་རེད་ད། ད་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་རྡོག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 ་བཤད་པ་ཡིན་ན། སྔོན་མ་ནས་70ནས་བྱས་ཨ་ནི་ད་བང་ལ་དེཤ་གི་དམག་གི་ནང་ལ་ཨ་ནི་ཅིག་གཟེངས་སུ་ཐོན་མཁན་དང་དེ་ཚོ་རིགས་དེ་ཚོ་ལ་ཡ་དམིགས་བསལ་གྱི་ཨ་ནི་ཁོང་ཚོ་ལ་ཡ་ཁོང་ཚོ་གི་སྤུ་གུ་སྤུ་གུ་བུ་ཐོག་དེ་ཚོ་ཕ་ཁྱོ་ཕ་ཐོག་བུ་ཐོག་དེ་ཚོ་རྒྱུད་ལ་ཡ་གཞུང་གི་དམིགས་བསལ་གྱི་ཨ་ནི་ལས་ཀ་སྤྲད་ཡ་དང་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཕྱིས་སུ་མོ་རྒྱ་ནག་ལག་འབྲེལ་བྱས་ནས་ཨ་ནི་སྤྱི་བཏང་གི་བང་ལ་དེཤ་གི་གནས་སྟངས་དེ་ཡག་པོ་ཆགས་ཡོད་རེད་དེ། ཡིན་ནའི་མི་མང་ལ་དཀྱུས་མ་ལ་ཕན་ཐོགས་ཡོད་རེད་ཟེར་ན་ཇི་ཙམ་ཕན་ཐོགས་ཡོད་མ་རེད། རོ། ཨ་ནི་པེ་ཤག་ལྐོག་ཟ་རུལ་སུངས་བྱེད་མཁན་ཟ་མཁན་གྱི་ཟ་རྐྱང་བྱས། ཨ་ནི་འོག་ལ་མྱང་མཁན་དེ་དཀྱུས་མ་མྱང་རྐྱང་བྱས། དེ་འདྲའི་ཅིག་སྐབས་ལ་ཨ་ནི་ད་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་ཐོན་ཡོང་དུས་སྒང་ལ་ལས་ཀ་མ་རག་དམངས་སྐྱོ་བོ་སྐྱོ་བོ་ཞུ་བྱས། འདི་འདྲས་བྱས་བྱས་ཨ་ནི་2024ལ་ཡ་ཨ་ནི་ད་འབར་རྫས་དང་མ་སོང་འདི་གས་རེད། ད་ང་རྒྱལ་དེ་གས་དུས་སྒང་ལ་student protest རེད་བ། ད་སློབ་ཕྲུག་དེ་ཚོ་གིས་ཨ་ནི་གྱེན་ལངས་བྱས་ནས་ཟིང་ལངས་རེད་ད། དེ་ལྟ་དུས་སྒང་ལ་མོས་ཀྱིས་ག་རེ་བཀའ་བཏང་རེད་ལབ་ན། ཨ་ནི་དམག་མི་མ་ཡིན་པུ་ལིས་ད་འདོད་འདི་གང་federal དམག་མི་དེ་ཡན་ཆད་ནས་ཚང་མ་ཡ་བསྐོང་ནས་ཨ་ནི་ཁོང་ཚོ་ལ་ད་གང་ད་ཁྲིམས་འགལ་གྱི་འགྲོ་བ་མི་གི་གཞི་རྩའི་ཐོབ་ཐང་གི་ཁྲིམས་འགལ་གྱི་ལས་འགན་ལས་ཀ་ཅིག་ད་མོས་ཀྱིས་འགོ་བཙུགས་པ་འདི་འཛམ་བུ་གླིང་ཡོངས་གྲགས་ཀྱི་ད་ཁ་གྲགས་རེད། མི་1400ཅིག་ད་ཧ་གོ་ས་ལ་བསད་ཡོད་རོ། ད་ཧ་མ་གོ་ས་རི་པོར་མ་བྱེད་ས་ག་ཚད་ཡོད་རེད་རོ། ཨ་ནི་མོས་ཀྱི་ཁྲིམས་འགལ་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་དུས་སྒང་ལ། སློབ་ཕྲུག་འདི་ཚོ་གིས་ཨ་ནི་མཐའ་གཅིག་ཏུ་ཁོ་རང་ངོ་རྒོལ་དྲག་པོ་བྱས་ནས་ཨ་ནི་འདི་གིས་ཅིག་རྨས་སྐྱོན་དང་ཁྲི་མང་པོ་ཆགས་ཡོད་པའི་སྐད་ཆ་རེད། དེ་འདྲ་ཡིན་དུས་སྒང་ལ་མོ་ད་གང་ལྟར་ཨར་མ་བསྟན་ནས་བྲོས་འོ་ཐུག་ནས་རྒྱ་གར་ལ་ད་བྲོས་རོ། དེ་ནས་ཨ་ནི་བང་ལ་དེཤ་ལ་ཕྱོགས་མཐའ་གཉིས་ཆགས་ཡོད་དུས་སྒང་ལ་ཕྱོགས་མཐའ་གཅིག་དེ་གིས་ཨ་ནི་ག་དུས་ཡིན་ན་ཁོང་ཚོ་ཤུགས་ཆུང་དྲགས། ཁོང་ཚོ་དེ་ཤུགས་ཆེ་དྲགས་ནས་འཁྱེར་མ་ཐུབ་ནས་རྒྱུ་མཚན་འདི་ལ་ལྟ་ནས་འབར་རྫས་དེ་གས་རེད་ད། ད་རྡོག་རྡོག་བཤད་ན་འདི་རེད་རོ། ད་དེ་ནས་ཨ་ནི་ད་ལྟ་ཨོ་པོ་ཟི་ཤན་དེ་ཚོ་ཤུགས་རྒྱག་ནས་ད་ལྟ་མཐའ་མ་དེ་ག་རེ་ཆགས་ཡོད་ལབ་ན། བང་ལ་དེཤ་གི་ཁྲིམས་ཁང་ནས་ཨ་ནི་ཉེས་ཆད་དེ་ག་རེ་བཏང་ཡོད་ལབ་ན་མོ་སྲོག་ཐོག་སྒང་དེ་བཏང་ཡོད། ད་འདི་གནས་སྟངས་འདི་ཆགས་རེད་བ། ད་འདི་གི་རྒྱབ་ལྗོངས་ལ་འདུག་ལྟ་བ་ཡིན་ན་སྔོན་མ་United Nation གི་དང་Amnesty International, ICT, International Court of Jurists རྒྱལ་སྤྱིའི་གི་ཁྲིམས་ཁང་ནས་ཨ་ནི་ག་རེ་བཤད་ཀྱི་ཡོད་རེད་ལབ་ན། མོ་རང་ལ་དང་པོ་ ཁྲིམས་འགལ་བྱས་རེད། ད་འདི་ལ་ཉེས་པ་བཏང་དགོས་རེད། འདི་གཞི་རྩའི་འགྲོ་བ་མི་གི་ཐོབ་ཐང་གི་ཁྲིམས་འགལ་ཅིག་ཆགས་ཡོང་དུས་སྒང་ལ་Amnesty International Court ད་གང་ལྟར་ཚང་མས་ཀྱི་སྐད་རྒྱག་དུས་སྒང་ལ་ཉེས་པ་བཏང་དགོས་རེད་ཟེར་དུས་སྒང་ལ་ཕྱོགས་ཆགས་རེད་བ་ད། དེ་ནས་ཉེས་པ་བཏང་བའི་གཞི་བཟུང་གི་ད་ཁྲིམས་ཀྱི་ནང་ལ་འདི་འདྲ་ཡོད་རེད་ད། མོ་རྒྱ་གར་ལ་ཡོད་རེད། ཁྲིམས་ཐག་དེ་ཕ་གིར་གཅོད་རེད་ད། མོ་རང་མེད་པའི་ཐོག་ནས་རེད་བ། ད་འདི་ཁྲིམས་ཐག་དེ་གཅོད་རྒྱུ་དེ་དྲང་པོ་མ་རེད། ད་འདི་United Nation ICT གིས་བཤད་ཀྱི་ཡོད་རེད་ད། International Court of Justice གིས་བཤད་ཀྱི་ཡོད་རེད། ད་ཁྲིམས་འགལ་ག་འདྲས་མ་རེད་ཟེར་ལབ་དགོས་རེད་ད། རོ། མི་བསད་ཡོད་རེད་ན་བསད་ཡོད་རོ། དེ་གིས་ཀྱིས་འདི་བྱས་ཡོད་རོ། ཁོ་རང་ཚོ་གིས་སྔོན་མ་ལབ་རོ། ཡིན་ནའི་ད་ད་ལྟ་ཁྲིམས་འདི་ཁྲིམས་ཐག་འདི་དྲང་པོ་མ་རེད་ཟེར་ཡ་འདི་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་མཁས་དབང་མང་པོ་ཅིག་གིས་རོ། འདི་གི་ཐོག་ལ་ཡ་བཤད་ཡ་འདི་ཁྲིམས་ཐག་འདི་དྲང་པོ་མ་རེད་ཟེར་ཡ་འདི་ག་རེ་ལབ་ན། ད་ཁོང་ཚོ་གི་རྒྱུ་རྐྱེན་རྩ་བ་དེ་politically motivated ལབ་ཀྱི་འདུག་འདི་ག་ལབ་དགོས་རེད། ད་ཁོང་ཚོ་གི་ཀུན་སློང་འདི་ག་རེ་ལབ་ན། ད་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་བལྟས་བྱས་ཨ་ནི་མོ་ལ་ཡ་སེམས་ནག་བྱས་བྱས་རོ། འོ་འདི་ཁྲིམས་འགལ་རེད་ད། ཁྲིམས་དང་འགལ་གྱི་ཡོད་རེད། འདི་བཤད་ཀྱི་ཡོད། ད་མོ་བསད་ཡོད་རེད་ལབ་ན་མི་ལ་མི་གསོད་ལག་དམར་བྱས་ཡོད་རེད་ད། མོའི་བརྒྱུད་ནས་ཨོ་ཌར་བཏང་ནས་བྱས་ཡོད་རེད། ཡིན་ནའི་ཁྲིམས་ཀྱི་ཁྲིམས་ཐག་གཅོད་སྟངས་འདི་དེ་འདྲ་མ་རེད། མོ་རང་མདུན་ལ་སྐད་བཏང་། མོ་རང་མདུན་ལ་ཡ་ཕར་ཚུར་སྐད་ཆ་བཤད། ཨ་ནི་politically motivated དེ་མེད་པ་བཟོས་ནས་ཁྲིམས་ཐག་གཅོད་པ་ཡིན་ན། ད་ལྟ་འདི་ལ་ཡ་death sentence སྤྲད་ཡོད་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་ད། ཏག་ཏག་འགྲིག་ཡོད་རེད། ཡིན་ན་ད་ཁྲིམས་ཐོག་ཐོག་ནས་འོ་འདི་ད་རྒྱལ་སྤྱི་གི་ཁྲིམས་ཐོག་ནས་འདི་བཤད་ཀྱི་ཡོད་རེད་ད། ཁྲིམས་འདི་དྲང་པོ་མ་རེད། ད་འདི་ག་རེ་ཆགས་བསྡད་ཡོད་རེད། Iron Lady ལ་ཡ་ཨ་ནི་མོ་རང་ལ་ཡ་ཁེ་བཟང་ཅིག་ག་རེ་ཡོད་རེད་ལབ་ན། ད་ལྟ་རྒྱལ་སྤྱིའི་ཁྲིམས་ནས་རོགས་བྱེད་ཀྱི་ཡོད་རེད་ད། ཅིག་ཁྲིམས་དྲང་པོ་བཅད་ལ། ཡིན་ན་ཕུགས་ལ་ཡ་ཁེ་བཟང་ཡོད་རེད་ཟེར་ན། ཁྲིམས་བདག་མོ་རང་འགྲོ་ནས་ཁྲིམས་རྩོད་ནས་བྱས་ནས་འགྲོ་བ་ཡིན་ན་མོ་ཤོར་ཡ་མ་གཏོགས་ཐོབ་ཡ་ཡོད་མ་རེད་ད། རྡོག་རྡོག་བཤད་ན་འདི་རེད། ཡིན་ན་ཁྲིམས་ཀྱི་འགྲོ་སྟངས་སྒང་ལ་འདི་འདྲས་འགྲོ་དགོས་ཀྱི་རེད། ཁྲིམས་ཟེར་ནས་ཁྲིམས་ཐག་གཅོད་ཡ་འདི་ག་འདྲས་གཅོད་དགོས་ལབ་ན། ཞུ་སྦྱོར་བ་ཞུ་གཏུག་པ་ཚང་མ་ཡོད་པའི་མདུན་ལ་ཨ་ནི་ཁྲིམས་ཀྱི་ཁྲིམས་དཔོན་གྱི་ཁྲིམས་ཐག་གཅོད་དགོས་པ་རེད། ཚང་མ་ཡར་མར་སྐད་ཆ་བཤད་ནས་ཚང་མ་གི་གྲུབ་འབྲས་འདི་ལེན་ནས་སྐད་བཤད་དགོས་པ་རེད། ཡིན་ན་ཁོང་ཚོས་ཁྲིམས་ཐག་བཅད་ཡ་འདི་དང་པོ་ནས་ད་མི་བསད་རེད། ཁྲིམས་ཐག་འདི་རེད། མི་བསད་པ་ལ་འདི་ཉེས་པ་འདི་ཡོད་རེད། Death sentence ཡོད་རེད། ད་མི་མང་པོ་བསད་ཡ་འདི། ད་འདི་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་བྱས་པ་ན་ཀུན་སློང་སྒང་ལ་བཤད་ཡོད། ད་ཀུན་སློང་འདི་ཁོང་ཚོ་ཆབ་སྲིད་ཀྱི་ཨ་ནི་ལངས་ཕྱོགས་ཀྱི་མ་མཐུན་པའི་ལྟ་ནས་ཀུན་སློང་འདི་ལ་བལྟས་ནས་ཨ་ནི་ཁོང་ཚོ་གི་བྱས་ཡ་འདི་ལག་བསྟར་བྱས་ཡ་འདི་ཨ་ནི་ཁྲིམས་འགལ་རེད། འགྲོ་བ་མི་གི་ཐོབ་ཐང་གི་ཁྲིམས་འགལ་རེད། མི་གཅིག་ལ་ཡ་དབང་ཆ་ཡོད་རེད། ཁོ་སྐད་ཆ་བཤད་ཡ་གི་རང་དབང་ཡོད་རེད། སྨྲ་བརྗོད་རང་དབང་སྐྱེས་ནས་བྱས་ག་རེ་ག་རེ་རང་དབང་ཡོད་རེད། འདི་ཚང་མ་སོ་སོ་གཞི་རྩའི་གི་རང་དབང་རེད། ད་ངས་གི་དོན་གཙོ་བོ་རྡོག་རྡོག་དེ་ག་རེ་བཤད་དགོས་རེད་ལབ་ན། ང་རང་ཚོའི་གི་ཨ་ནི་ཆབ་སྲིད་འདི་ད་ལྟ་དམངས་གཙོ་གསར་པ་གསར་རྐྱང་ཅིག་ཡིན་དུས་སྒང་ལ། ཨ་ནི་ང་ཚོའི་གི་ཨ་ནི་དམངས་གཙོ་ལོངས་སྤྱོད་འདི་མགོ་མ་ཚོས་ཙང་གི་དགྲ་དགའ་གཉེན་སྡུག་ཆགས་ཡ་འདི་དགྲ་མང་པོ་ཆགས་ཡ་འདི་རྒྱུ་མཚན་གཅིག་འདི་རེད། ད་འདི་ག་ལེ་ག་ལེ་ག་རེ་འགྱུར་དགོས་རེད་ལབ་ན། ད་ལྟ་ང་ཚོ་ག་རེ་ཆགས་ཡ་རེད། མི་ཁ་ཤས་ཅིག་ལ་ཨ་ནི་བཟའ་ཚང་ཁ་བྲལ་ཡ་དང་། ཨ་ནི་འཆམ་མཐུན་དུས་རྒྱུན་སྔོན་མ་འཆམ་པོ་ཧ་ཧུ་ལབ་ས་དེ་མེད་པ་ཆགས་རྒྱུ་དེ་ཚོ་ཚང་མ་བསམ་བློ་བཏང་དང་། བསམ་བློ་མར་རྒྱབ་ཤིག་ལོག་ལྟ་ན་གཏིང་ཟབ་པོ་ལྟ་བ་ཡིན་ན་གང་ཡང་ཡོད་མ་རེད། ང་ཚོ་རྒྱལ་ཁབ་ཀྱི་དོན་དག་ལ་ཡ་གཅིག་གིས་གཅིག་ལ་ཡ་ཨ་ནི་ཕྱོགས་ཞེན་དང་ཞེན་ཁོག་དང་དེ་འདྲའི་གི་ཐོག་ནས་ང་ཚོ་གཅིག་གིས་གཅིག་མ་དགའ་བ་ཅིག་ཆགས་བསྡད་ཡོད་རེད། དོན་དངོས་པོ་དེ་སོ་སོ་གི་དོན་དག་གང་ཡང་ཡོད་མ་རེད་ད། རེད་དོ། ད་འདི་ལྟ་ཐུབ་ཀྱི་ཡོད་མ་རེད། ཁོག་རྒྱ་ཆེན་པོ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་སེམས་པ་ཆུང་ཆུང་ཅིག་གང་ཡིན་ཟེར་ན་ཉོན་མོངས་དུག་གསུམ་གྱིས་བཏུམས་ནས། རོ། འདི་རེད་ད་ག་ད། དེ་ནས་དོན་གཙོ་བོ་གཅིག་དེ་ག་རེ་བཤད་ཡོད་ལབ་ན། ཁྲིམས་ཀྱི་ཐོག་ལ་ད་ལྟ་བཤད་ཡ་ཞིག་འདུག་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཁ་ལམ་སང་ཏོག་ཙམ་བཀྱག་པ་དང་། ཁྲིམས་གཏུག་གི་ཡིན་ད། གཅིག་བྱེད་ཀྱི་ཡིན་ད། གཉིས་བྱེད་ཀྱི་ཡིན་ལབ་མཁན་ཞིག་འདུག་དེ་ཚོ་ལ་ངས་བརྡ་ག་རེ་བཏང་གི་ཡོད་ལབ་ན། ཁྲིམས་ལབ་ཡ་དེ་ལ་རོ། སོ་སོ་ཁ་བསྡད་མ་ཚུགས་ནས་མི་ལ་འདྲ་མི་འདྲ་བཤད། ཨ་ནི་ཚུར་བཤད་ཀྱི་ཡོད་རོ། འོ་དེ་འཁྱེར་མ་ཐུབ། ཨ་ནི་ཁྲིམས་གཏུག་གི་ཡིན་ལབ་ནས་ཁྲིམས་གཏུག་པ་ཡིན་ན། གཞུག་གུ་ཁྲིམས་ཟེར་མཁན་དེ་ཁྲིམས་ཁང་ནང་འགྲོ་ཚར་བའི་རྗེས་ལ། སྤྱིར་བཏང་གི་གནས་ཚུལ་ཆུང་ཆུང་དེ་འདྲས་ཁྱེད་རང་གི་སྐད་ཆ་འདྲ་མི་འདྲ་ཁ་ནས་ཐོན་ཚར་ན། ཕར་ཕྱོགས་གཅིག་གིས་འདི་བཤད་ཀྱི་འདུག་ལབ་པ་ཡིན་ན། འདི་ཡི་གེ་དེ་ཚོ་garbage ནང་གཡུག་གི་རེད། གང་ཡིན་ཟེར་ན། རྒྱུ་མཚན་ཡོད་མ་རེད། སོ་སོ་གི་ནོར་འཁྲུལ་བཟོས་བཞག་རྒྱུ་ཅིག་རེད་བ། ཨ་ནི་ནོར་འཁྲུལ་གླེང་གི་ཡོད་རེད་བ། རེད་མ་རེད། དེ་གཡུག་གི་རེད། ཡིན་ནའི་རྨ་ཡུལ་གྱི་དབང་བཏང་ཞུ་གལ་ཆེན་པོ་བརྩིས་ནས་ལོ་ཡར་སྐད་གྲགས་ཆེན་པོ་ཞུ་ཅིག་བཞག་ག་ཕྱིན་ན། ཁྲིམས་ཀྱི་ཁྲིམས་ཐག་ག་རེ་གཅོད་དགོས་ལབ་ན། ཁྱོད་རང་གིས་བཤད་བཞག་རྒྱུ་ན་ནོར་འཁྲུལ་ག་ཚད་འདུག་ཁྱོད་རང་ལ་ནོར་འཁྲུལ་མེད་པ་ཅིག་ཡོད་མ་རེད་བ། ད་ཁྱོད་རང་གི་ནོར་འཁྲུལ་འདི་འགོ་བཙུགས་རྒྱུ་འདི་ཁྱོད་རང་གིས་འདྲ་མི་འདྲ་མི་ལ་འདྲ་མི་འདྲ་བཤད་ཚར་བ། ཁྲིམས་གཏུགས་ཡོད་རེད་བ། བྱས་ཙང་ད་ཁྱོད་རང་གལ་སྲིད་ཁྲིམས་འདི་ཤོར་བ་ཡིན་ན། གཏུག་ཉེན་འདི་ཤོར་བ་ཡིན་ན་རེད་བ། ཤོར་ཉེན་འདི་ཐོབ་ཉེན་འདི་གིས་ག་རེ་ལབ་ཀྱི་རེད་ལབ་ན། ང་ལ་བསྙོན་འཛུགས་བྱས་སོང་། ཁོ་ལ་ཉེས་པ་ཚབས་ཆེན་བཏང་དགོས་ཟེར་ན། ད་འདི་སྔོན་གྱི་ཉེས་པ་ཅིག་ཡོད་རེད་བ། བསྙོན་འཛུགས་བྱས་པ་ཡིན་ན་གཞི་མེད་ཀྱི་བསྙོན་འཛུགས་བྱེད་རྒྱུ་འདི་མི་འདི་ལ་ཡ་defamation case ལ་རིམ་པ་མང་པོ་ཡོད་རེད་བ། འདི་བསྙོན་འཛུགས་བྱེད་རྒྱུ་འདི་གི་ལྷག་སྤྲད་དགོས་རེད། ཉེས་པ་བཏང་གི་རེད། གང་ཡིན་ཟེར་ན་ཁྱོད་རང་གིས་མ་ཉེས་ཁ་གཡོག་བྱས་ཚར་རེད་བ། ད་ཁྲིམས་ནང་ལ་ཁྲིམས་གཏུག་རྒྱུ་འདི་ཁྱོད་རང་གིས་ཁྱོད་རང་ནོར་འཁྲུལ་མེད་ཁོ་ནོར་འཁྲུལ་ཡིན་པ་འདྲ་བོ་ཅིག་བྱེད་དུས་སྒང་ལ་ནོར་འཁྲུལ་ཁོ་རང་རེད་དོ། བྱེད་དུས་སྒང་ལ་ཁྲིམས་ཀྱི་ཉེས་པ་འདི་ཐོལ་པ་བཏང་གི་རེད། སོ་སོ་མྱང་གི་རེད། ད་འདི་ནང་ལ་མྱང་ཡ་གཅིག་ག་རེ་མྱང་གི་རེད། པེ་ཤག་གི་དཀའ་ངལ་གཅིག་བཟོ་གི་རེད་རོ། ཨ་ནི་ཟླ་བ་དྲུག་དྲུག་ནས་སྐད་བཏང་གི་རེད། འགྲོ་དགོས་རེད། ལས་ཀ་འཐུས་ཤོར་འགྲོ་གི་རེད། པེ་ཤག་འདི་གམ་ཅིག་བཏང་དགོས་རེད། ལོ་ཡར་རེ་རེ་ལ་ཡ་draft རེ་རེ་བཟོ་དུས་ཆུ་ཚོད་ཆུ་ཚོད་ལ་སྒོར་མོ་500ལེན་གྱི་ཡོད་རེད། ཌོ་ལར་ཉུང་མཐའ་ལ། average བརྩི་དགོས་རེད། ད་ངས་ད་ལུང་པ་སོ་སོ་སོ་ལ་དཔག་པའི་གི་པེ་ཤག་གི་value ལ་དཔག་པའི་རེད་བ། དེ་བ་ཡིན་ན་ཌོ་ལར་500རེད་ཆུ་ཚོད་ལ་རེད་བ། བྱེད་དུས་སྒང་ལ་ད་ཆུ་ཚོད་5འགོར་ཡོད་ན་draft བཟོས་ལ་རེད་བ། སྒོར་མོ་500 500སྤྲད་དགོས་རེད། དེའི་སྒང་ལ་ཁྲིམས་court འགྲོ་རྒྱུ་ཉི་མ་ཉིན་གང་ཆུ་ཚོད་ག་ཚོད་འགོར་གི་ཡོད་ན་རེད་བ། དེ་སྤྲད་དགོས་རེད། ད་དུང་བར་དུ་ལ་ཡར་མར་ཡིག་འབྲེལ་བྱེད་རྒྱུ་པེ་ཤག་ཚང་མ་སྤྲད་དགོས་རེད། Administration fees རེད་བ། Office maintenance fees ཚང་མ་སྤྲད་དགོས་རེད་བ། བྱེད་དུས་སྒང་ལ་ཁྲིམས་ཟེར་དེ་ལས་སླ་བོ་ཡོད་མ་རེད། སོ་སོ་ངོས་ནས་ལྷ་འདྲ་བོ་ཡིན་པ་ཅིག་དགོས་རེད། ད་ཁྲིམས་གཏུག་ཡས་ལ། དེ་ནི་མ་རེད་བ། སོ་སོ་ཁ་ནས་འདྲ་མི་འདྲ་ཐོན། མི་སྒེར་ལ་ཡ་པད་སྐོར་མི་སྒེར་གྱི་འགྲོ་ནས་ཡ་མི་ཚེ་ལ་ཡ་སྐོར་ལ་བཤད་ནས་རེད་བ། དེ་གཞི་མེད་སྐྱོན་བརྗོད་ཕྱེད་ཀ་ནི་རྫུན་མ་རེད། རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་འདྲ་བྱེད་མཁན་དེ་ཚོ་ལ་མདའ་ཅིག་ཡིན་ད། དེ་ཁྲིམས་ལ་དེ་ག་འདྲ་ཡོད་མེད། འོ་ཡ། བྱས་ཙང་ག་རེ་ལབ་དགོས་རེད་ལབ་ན། ད་ཁ་སང་ནས་ངས་ག་རེ་བསམ་སོང་ལབ་ན། དོན་དངོས་པོ་འདི་ད་གང་ལྟར་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་རེད། མ་འོངས་པ་སྐལ་རྡོར་ལགས་ཡིན་ན་རེད། སུ་འདྲ་ཅིག་གིས་འཁེལ་བ་ཡིན་ན་ད་ད་རེས་ནས་འགྱུར་བ་ཅིག་ཐེབས་ན་བསམ་བྱས། སོ་སོའི་གི་བསམ་བློ་གསར་བ་ཞིག་བཏང་ནས་འགྱུར་བ་ཞིག་བཏང་ན་ཟེར་ཅིག་གནས་སྟངས་འདི་གང་ཤེས་ཀྱི་ཡོད་རེད། དང་པོ་དེ་ངས་ག་རེ་བསམ་སོང་ལབ་ན། ཁ་སང་ནས་སྲིད་སྐྱོང་འོས་མི་ལངས་མཁན་མི་འདུག་ད་དཀོན་མཆོག་གསུམ་ང་རང་ཚོ་གི་གནས་སྟངས་འདི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་རང་འཇགས་འཁེལ་བ་ཡིན་ན་ད་རྙོག་དྲ་འདི་རང་འཇགས་བསྡད་ཀྱི་རེད་བ། ད་འདི་ལ་ཐབས་ལམ་ག་རེ་ཡོད་རེད་སེལ་ཐབས། ད་འདི་རྙོག་དྲ་འདི་གི་ད་དུང་སྡུག་རུ་འགྲོ་གི་རེད་ཀྱི། ཡང་རང་འཇགས་བསྡད་ཀྱི་རེད། འདི་དྲི་བ་ཅིག་རེད་བ། ད་སེམས་འཚབ་འདི་རེད་ད། ད་གཉིས་པ་འདི་སྐལ་རྡོར་ལ་ཕེབས་པ་ཡིན་ན་ཀྱེ། ཡང་སྔོན་མའི་གི་ན་ཚ་རྙིང་པ་འདི་ཡར་བླངས་ནས། དངོས་གནས་བྱས་ན་ན་ཚ་རྙིང་པ་ལངས་ཡ་ཡོད་མ་རེད། སྐལ་རྡོར་ལགས་ཀྱི་འབྲེལ་བ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། སྔོན་མ་སྲིད་ཟུར་དང་ད་ལྟའི་གི་ལས་ཐོག་སྲིད་སྐྱོང་གཉིས་ཀྱི་བར་དུ་ལ་མ་གཏོགས་ཅིག་གི་ཁོ་རང་དོན་གཅོད་ཀྱི་ཕྱག་ལས་གནང་བསྡད་རྒྱུ་ཅིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ད་མི་གིས་བྱུག་གི་ཡོད་རེད་བ། ད་ད་ལྟ་སྐད་ཆ་འདི་ཚོ་ལངས་གི་རེད། ཏན་ཏན་ལངས་གི་རེད། ཨོ་སྐུ་པར། སྐལ་རྡོར་དང་སྐུ་པར་ལབ་ཡ་དེ་ལངས་གི་རེད་རོ། ད་འདི་ནི་གསལ་བོ་ཞེ་པོ་ཅིག་བཟོས་ཚར། མི་མང་ཁྱེད་རང་ཚོ་གི་མགོ་ཚོས་གི་རེད་རོ། ཁྱེད་རང་ཚོ་གལ་སྲིད་ཧ་མ་གོ་མཁན་དེ་འདྲ་ཡོད་པ་ཡིན་ན་ངེད་ཀྱི་དེ་ལ་ཡ་བརྙན་ཐུང་ཆུང་ཆུང་ཞིག་བཞག་གི་ཡིན་རོ། གཟིགས་རོགས་གནང་། རྣམ་པ་ཚོ་འདི་པར་གཞུང་ཚབ་ཐོག་ཕེབས་དང་། ནིའུ་ཡོག་ཡིན་པས་ནས་གཞུང་ཚབ་མང་པོ་འདུག་བ། ལས་ཁུངས་ནང་ཕེབས་དང་། སྲིད་འཛིན་སྲིད་བློན་གྱི་པར་ཆ་ཐག་ཆོད་འགྲིག་གི་འདུག་བ། དེ་དུས་ངེད་ཀྱི་མཁན་ཅིག་ཁྲིམས་འགལ་དང་ཨ་ནི་ཅིག་ཡོད་རེད་བ། དེ་འདྲས་མཁན་ལས་ཀ་གལ་ཆེན་པོ་བྱེད་མཁན་སྐུ་མདུན་སྐུ་པར་སྐོར་ལ་ཚོར་བ་བྱུང་མ་སོང་། འདི་ཡང་ང་ཚོ་དོན་གཅོད་མར་སྤོས་པ་དང་འབྲེལ་བ་ཆེ་གོ་རེད། ད་རྣམ་པ་ཚོ་ཡག་པོ་བྱས་ནས་དགོངས་པ་བཞེས་དང་རེད་བ། ཁང་པ་གསར་པ་བྱས་ནས་ང་ཚོ་སྤོས་རེད་ད། སྐུ་ཚབ་དོན་གཅོད་ལས་ཁུངས་འདི་2014ཕྱི་ཟླ་4པ་ལ། འདི་གཉིས་ཀྱི་ཁང་པའི་སྦྱིན་བདག་འདི་ང་ཚོ་ལ་ཁང་པ་བཙོངས་པའི་སྐབས་ལ་ཆ་ཚང་སྟོང་པ་བྱས་ནས་ཁང་པ་ཞིག་སྤྲད་པ་རེད། རྩིག་པ་ནང་གས་སྐུ་ཅིག་ཡོད་མ་རེད། ད་ང་ཚོ་སྤོས་པ་རེད། དེ་དུས་ནིའུ་ཡོག་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་དེ་བ་དང་བླངས་མང་པོ་ཅིག་ཕྱག་རོགས་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། མར་DC་བར་དུ་ཕེབས་སོང་། ཊ་རག་དང་ཚང་མ་འགྲོ་སོང་ཁོང་ཚོ་བཏང་ནས་མཉམ་དུ་ཕྱག་རོགས་དཔེ་མང་པོ་དཔེ་ཡག་པོ་གནང་སོང་། ད་ང་ཚོ་ལས་ཁུངས་གསར་པ་ལ་མར་འདུག་སླེབས་དུས་ག་ནས་ང་ཚོ་དང་ཤོས་ག་རེ་བྱེད་རེད། རྒྱལ་བ་རིན་པོ་ཆེའི་སྐུ་པར་10་ལྷག་ང་ཚོ་གི་ཡ་བསྒྲིགས་པ་རེད། ལས་ཁུངས་ཡ་འཛུལ་བ་ད་རྩིག་པ། ཕ་གི་དེའི་ཕྱོགས་རྩིག་པ་ཡོད་རེད་ལ། དེ་ཚོ་ཚང་མ་ནང་ལ་སྐུ་པར་གསུམ་བཞི་ཡོད་རེད། དེ་ནས་ཡ་ལས་ཁུངས་ཨ་མ་ནང་ལ་ཏོག་ཙམ་ཡོད་རེད། དེ་ནས་ཡ་སྐས་འཛེག་ཡར་འཛེགས་ནས་ངའི་ལས་ཁུངས་ད་ལྟ་ངའི་ལས་ཁུངས་ཟེར་ནས་ད་དོན་གཅོད་ལས་ཁུངས་ཀྱི་དེའི་ད་ལྟ་བར་ཤུལ་དེ་ནང་ལ་ཡང་སྐུ་མདུན་སྐུ་པར་ཁ་ཤས་ཤིག་བསྒྲིགས་པ་རེད་ལོ། ད་བསྡོམས་ནས་10་ལྷག་ཙམ་ཡོད་རེད། ད་ཡིན་ནའི་ང་ཚོ་རྩིག་པ་གཅིག་སྒང་ལ་ཡང་ག་རེ་བཞག་པ་རེད་ཟེར་ན་སྲིད་སྐྱོང་པར་ཅིག་བཞག་པ་རེད། དེ་ངས་གང་ནོར་འཁྲུལ་གང་མཐོང་མ་སོང་། སྲིད་སྐྱོང་པར་བཞག་ཡ་དེ། ང་ཚོ་སྐུ་ཚབ་དོན་གཅོད་ཟེར་གྱི་འདུག་ག་ལོ། ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ལས་ཁུངས་རེད། བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ལས་ཁུངས་རེད། ངའི་སྔོན་ལ་ཀྲོ་ཀིའོ་དང་ཐའེ་པེ་གི་ང་ཚོའི་གི་སྐུ་ཚབ་དོན་གཅོད་ལས་ཁུངས་ནང་སྲིད་སྐྱོང་པར་ཡར་བསྒྲིགས་གནང་ཤག་སོ་ང་ཕ་གིའི་དོན་གཅོད་ཡིན་པའི་སྐབས་ལ་འདི་ཐེངས་དང་པོ་ཞིག་ཆགས་ཀྱི་མི་འདུག་སྲིད་སྐྱོང་པར་ཡར་བསྒྲིགས་ཡ་དེ། ད་ཡིན་ནའི་2014་གི་ང་ཚོ་ག་དུས་རེད། སྤྱི་ཟླ་8་པ་ཟེར་བ་ལ་ང་ཚོ་དེ་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཞིག་ཚོགས་པ་རེད། དེའི་ནང་ལ་ད་སྤྱི་མཐུན་ཚོགས་པའི་སྐུ་ཚབ་ཚང་མ་ཕེབས་སོང་། ཚོགས་གཙོ་ཕེབས་སོང་། ཁ་ཤས་ཚོགས་གཞོན་ཕེབས་སོང་། དྲུང་ཆེ་ཕེབས་སོང་། འདི་མཉམ་དུ་ང་ཚོའི་གི་དེ་དུས་ཀྱི་བྱང་ཨ་རི་གི་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་ཕེབས་སོང་། ཨ་ནི་ང་ཚོ་ལས་ཁུངས་ནང་སྣེ་ལེན་ཞུས་པ་ཡིན། ཕ་གིའི་ང་ཚོ་འཛོམས་པ་རེད་ད། དེ་འདྲའི་འཛོམས་ཀྱི་སྐབས་ལ་ཨ་ནི་དེ་དུས་སྤྱི་འཐུས་སྐུ་ངོ་གཅིག་གིས་ཨ་ནི་ང་གང་གསུངས་མ་སོང་། ཨ་ནི་དེ་དུས་སྐུ་ངོ་ཁོ་རང་དོ་སྣང་གནང་ཤག་དོ་སྣང་གནང་ཤག་བློ་ལ་བབས་མི་འདུག་ཨ་ནི་ཕྱི་ཟླ་9་པའི་གི་ཕ་གིའི་རྡ་རམ་ས་ལ་ལ་ཟླ་བ་གཅིག་གཞུག་ལ་གྲོས་ཚོགས་ཀྱི་ཕ་གིའི་ཚོགས་འདུ་བཅར་བའི་སྐབས་ལ་ཨ་ནི་དེ་དུས་ཆ་ཚང་ཅིག་འདི་སྐད་ཆ་དེ་བླངས་སོང་། དེ་དུས་ཁོང་གིས་ག་རེ་གསུངས་ཟེར་ན། སྐུ་ཚབ་དོན་གཅོད་ལས་ཁུངས་གསར་པ་འདིའི་ནང་ལོགས་ལ་རྩིག་པ་གཅིག་སྒང་ལ་སྲིད་སྐྱོང་པར་བཞག་ཤག་འདི་ཁོ་རང་གིས་ཡག་པོ་མཐོང་མ་སོང་། འདི་རྩིག་པ་འདི་སྤྱིར་བཏང་དཔེ་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་ཨ་ནི་ས་ཆ་མངོན་གསལ་དོད་པོ་དེ་འདྲ་ཞིག་ནང་ལ་སྲིད་སྐྱོང་གི་པར་ཚབ་ལ་སྐུ་མདུན་སྐུ་པར་ཞིག་ཡང་སྒྲིག་དགོས་འདུག་འདི་ཁོ་རང་གི་བསམ་ཚུལ་ཡིན། འདིའི་ཐོག་ལ་བགྲོ་གླེང་བྱུང་བ་རེད། རྣམ་པ་ཚོ་གཟིགས་དང་། བོད་ཀྱི་དྲ་བརྙན་གྱི་ད་ལྟ་ཚོགས་འདུ་ཚོགས་ས་སྐྱོ་ཚང་མ་རྙིང་པ་ཚང་མ་ཕ་གིར་བཞག་ཡོད། རྣམ་པ་ཚོ་གཟིགས་ཆོག་ཆོག་རེད། 2014་ཕྱི་ཟླ་9་པའི་གི་གྲོས་ཚོགས་ཚོགས་པའི་སྐབས་རེད་ད། ནང་ལོགས་དུ་བ་ལ་བཀའ་འདྲི་གནང་མཁན་ཁ་ཤས་བྱུང་སོང་། གང་ལྟར་མ་ལྟར་གྲོས་ཚོགས་གྲོལ་ནས་གྲོས་ཚོགས་ཀྱི་གན་ཞིབ་འཇུག་གནང་དགོས་ཡ་དང་གན་སྐད་ཆ་ཆེར་གན་ཕྱིན་མ་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་བཀའ་ཕེབས་ས་གྲོས་ཚོགས་ནང་སྐད་ཆ་འདི་སླེབས་སོང་ས་དེ་ཆོ་མི་འདུག་ཨ་ནི་སྲིད་སྐྱོང་པར་དེ་མར་ཕབ་བཞག་ན་དེ་འདྲ་ཞིག་བཀའ་ཕེབས་སོང་། ཨ་ནི་བཀའ་ཕེབས་པ་ནང་བཞིན་ང་ཚོས་སྲིད་སྐྱོང་པར་དེ་མར་ཕབ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ཞིག་ཡར་བསྒྲིགས་གནང་བ་རེད། ངས་ད་རང་སྒྲུང་རྫོགས་རེད་བསམ་སོང་། ང་རང་ཕྱོགས་ནས་སྲིད་སྐྱོང་པར་ཡར་བཞག་ཡ་འདི་ཕྱོགས་གཅིག་ནས་ལས་འགན་རེད་བསམ་སོང་། སོ་སོའི་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་སོ་སོ་གི་མཐོང་མ་སྤྲད་པ་ཡིན་ན་སུས་སྤྲད་ཀྱི་རེད། གཞན་གཞུང་ཚབ་དུ་འགྲོ་དུས་སྐབས་ནས་རྒྱལ་ཁབ་ཀྱི་སྲིད་འཛིན། འོ་དེ་འདྲ་རེད། ད་མི་མང་ཚོ་སོ་སོ་ལ་ཡ་ད་ད་ག་སེ་མ་ཉེས་ཁ་གཡོག་གི་ང་རང་ཚོ་གནས་སྟངས་འདི་འདྲ་ཡག་མ་བྱུག་བསྡད་པ་ན་ང་ཚོ་ག་བ་ལ་སླེབས་ཀྱི་མ་རེད། རོ། ད་ཁོག་རྒྱ་ཆེ་བྱས། དོན་གཙོ་བོ་འདི་ད་རིང་གི་བཤད་བཞག་རྒྱུ་དེ་རྒྱུ་མཚན་འདི་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོའི་ནང་ཁུལ་ལ་ཡ་དེ་འདྲས་བྱས་དེ་ནས་ཉི་མ་གཅིག་འབར་རྫས་གས་སོང་ན་ང་རང་ཚོ་ཚང་མ་གྱོང་རག་གི་རེད། གཅིག་བྱས། གཉིས་པ་འདི་ང་ཚོ་ཆེན་ཇི་ལབ་ཡ་འདི་དགོས་ཡ་འདི་དཔེ་གལ་ཆེན་པོ་རེད། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་བསྡད་ཤུལ་ལ་ཡ་ད་ལྟ་བར་དུ་དཀའ་ལས་རྒྱག་གི་འདུག་པས་ཟེར་ན་ཏན་ཏན་དཀའ་ལས་མང་པོ་རྒྱག་སོང་། རོ། ཁོ་རང་ཡིན་ན་རྒྱལ་སྤྱིའི་སྡིངས་ཆ་ནང་མང་པོ་ཕེབས་ཡོད་རེད། དཀའ་ལས་རྒྱག་ཡོད་རེད། ཡིན་ནའི་མི་སོ་སོ་སོ་གི་གྲུབ་འབྲས་ཟེར་ཡ་དེ་སོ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 ་མི་སོ་སོ་སོ་ལ་ཡ་ཁྱད་ཆོས་ལོགས་ཀ་ལོགས་ཀ་ཡོད་རེད། དཀའ་ལས་དཔེ་མང་པོ་རྒྱག་སོང་། རོ། ལྐོག་ཟ་རུལ་ཟ་བྱས་མ་སོང་། འདི་གསལ་བོ་རེད། གལ་ཆེ་ཤོས་འདི་འདི་ཆགས་ཀྱི་ཡོད་རེད། རོ། གཞན་པ་ང་ཚོ་སྤྱི་ཚོགས་ནང་ག་རེ་བྱེད་བཞག་ཡ་གང་ཡང་ཡོད་མ་རེད་ཞེ་དྲག་དབུ་མ་ནས་ཐོག་ནས་ཀྱི་གང་ཡང་རྒྱལ་ཁ་ཐོབ་བཞག་ཡ་ཡོད་མ་རེད། རང་བཙན་སྒང་ན་གང་ཡང་རྒྱལ་ཁ་ཐོབ་བཞག་ཡ་ཡོད་མ་རེད། ཡིན་ནའི་མ་འོངས་པ་དམིགས་ཕུགས་འཕྲལ་ཕུགས་རྒྱང་གསུམ་ལ་ཡག་ག་འདི་ཨ་ནི་དབུ་མའི་གི་ཐོག་ལ་ཡོད་ཙང་གི་དབུ་མ་འདི་གཞི་བཞག་ནས་ད་ལྟ་གནས་སྟངས་འདི་གནས་བསྡད་ཡོད་རེད། འདི་མཁྱེན་པ་བྱེད་དགོས་རེད་ད་ཁྱེད་རང་ཚོ་རོ། ཡིན་ནའི་ང་ཚོ་གཞི་ཚང་མ་ག་ས་ནས་ཡ་ཐབས་བྱེད་ཡ་འདི་ཨ་ནི་ད་འཐབ་རྩོད་འདི་རིགས་འདི་ག་ས་ག་ནས་བྱེད་དགོས་ཡ་འདི་ མུ་མཐུད་ནས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། རེད་བ། འདི་གཅིག་ཆགས་ཡོད་རེད། ད་མཐའ་དོན་འདི་ག་རེ་ཞུ་གི་ཡོད་ལབ་ན། འཛམ་བུ་གླིང་འདི་གི་ནང་ལ་change ལབ་ཡ་འདི་དགོས་ཡོད་ན། ཨ་ནི་ད་རེས་ནས་ང་རང་ཚོ་གི་བསམ་བློ་གསར་བ་ཞིག་བཏང་ནས་རེད་བ། ཨ་ནི་ཅིག་རིག་པ་བསྒྲིམས་ནས་ང་རང་ཚོ་གི་འདི་ད་མ་འོངས་པ་ལ་ང་ཚོ་གི་ད་ཅིག་ཡག་པོ་ཆགས་མ་ཆགས་ལབ་ཡ་དེ་ང་ཚོ་གི་change སྐབས་ལ་ཡ་ད་སོ་སོ་གི་བསམ་བློ་དེ་འགྱུར་བ་བཏང་ནས་བྱས་པ་ཡིན་ན་change ཆགས་ཡ་ཡོད་རེད། བསམ་བློ་དེ་གུ་ཡངས་པོ་མེད་པ་བྱས་སྦུ་སུ་དོག་པོ་བྱས་ང་རྒྱལ་གཅིག་གིས་གཅིག་ལ་ཞེ་སྡང་ང་རྒྱལ་གྱི་དཔེ་ཁོ་རང་རྒན་པ་ཁ་ཤས་འདུག་ང་རྒྱལ་གྱི་རྒྱལ་འགྲོ་བྱེད་མཁན་དེ་འདུག་དེ་འདྲས་བྱས་བསྡད་པ་ཡིན་ན་སོ་སོ་དཀའ་ངལ་ཆགས་རོགས་སོ་སོ་དེ་བྱེད་ཀྱི་རེད་མ་གཏོགས་གཅིག་གི་གང་ཡང་ཡོད་མ་རེད། མཐའ་མ་དེ་མི་མང་གྱོང་རག་གི་རེད། མི་མང་གཅིག་ལ་ཡ་དཀའ་ངལ་འཕྲད་སོང་ན་རོ། མི་མང་མང་པོ་གཅིག་ལ་དཀའ་ངལ་འཕྲད་སོང་ན་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་མ་སྐྱིད་པ་ཆགས་ཀྱི་ཡོད་རོ། ང་ཚོ་ལུང་པ་ང་ཚོ་མི་རིགས་འདི་སྲན་མ་སྦ་ར་གང་འཐོར་བསྡད་རྒྱུ་དེ་ཏིས་ཤིག་མ་གཏོགས་ཡོད་མ་རེད། འདི་ཚང་མ་གྱོང་གུད་འདི་ག་རེ་ཡོད་རེད། གཅིག་གིས་གཅིག་ལ་མ་དགའ་བ་ཆགས་ཡ་དང་སྐད་ཆ་མ་བཤད་ཡ་དེ་འདི་འདྲ་ཆགས་ཡ་དེ་གནས་སྟངས་ཆགས་ཀྱི་རེད་བ། འོ་འདི་འདྲས་ཅིག་ཡིན། ད་རིང་པོ་མ་འགོར་བ་ཐོག་ནས་ཚང་མ་ལ་ཚེ་རིང་ལོ་བརྒྱ།